མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་དགུ་ཅེས་པ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། དགུ་གི་ལེའུ་23པ། ཐོབ་ཤོར། རུ་བ་ཡར་སེར་པོ་དེའི་སྟོང་དཔོན་ཉི་བཟང་གིས་བཀའ་ཕབ་སྟེ། རྐྱང་ཚ་ཚོ་བའི་ཤོག་ཁ་གཉིས་ཀྱི་ཁྱིམ་ཚང་50ལྷག་མ་མོ་གོང་ཁར་འབབ་ཏུ་བཅུག་ནས། ཁྱིའི་ཚུར་བཅད་དེ་རང་ས་རང་བདག་བྱེད་དགོས་ལ། གསེར་ཚ་ཚོ་བ་ནི་ཚིག་ཁ་ཐོག་ནས་བཤད་ཀྱང་ངོ་ཐོག་ནས་འགྱུར་མཁན་ཞིག་ཡིན་པས། གལ་ཏེ་དམག་ཚོགས་རྒྱག་རྩིས་ཀྱི་གྲབས་བཤམས་ཚེ་མྱུར་མོར་བརྡ་གཏོང་མཁན་མངགས་དགོས་པར་མ་ཟད། གཞན་པའི་ཤོག་ཁ་དག་གིས་ཀྱང་དམག་ནམ་ཆས་ཟེར་ན་ནམ་ཐོན་འབྱུང་དགོས་ཚུལ་གསུངས་ཡོད་ཀྱང་། ཟླ་གཅིག་ཙམ་གྱི་རིང་ལ་བརྡ་ཅི་ཡང་འབྱོར་མ་བྱུང་བས། སྟོང་དཔོན་ཉི་བཟང་གིས་ཡང་སྙིང་གསེར་ཚ་ཚོ་བས་ལྐོག་གཡོ་ཅི་ཞིག་འཆང་བཞིན་ཡོད་ནམ་སྙམ་སྟེ། ཉིན་བཞིན་ཐུགས་མི་བདེ་བའི་ངང་ལ་བཞུགས། བར་དེར་ཕལ་ཆེར་དཔོན་ཚང་གི་མི་ཚང་མས་རྒྱུད་ཟིན་པའི་མི་ཞིག་སྟེ་གཉེར་བ་གློ་བུར་དུ་ཕྱིར་སླེབས་བྱུང་། ཡོང་དུས་སྤྲུལ་སྐུ་ཆུང་ཆུང་དང་ཆུང་མ་བཅས་ལྷན་དུ་ཡོང་བ་མ་ཡིན་པར་ཁོ་གཅིག་པུ་ཡིན་འདུག། སྔོན་ནི་གཉེར་བ་ཡིན་དུས་དང་གཏན་ནས་མི་འདྲ་བར་སློག་པ་རྙིང་བ་ལྷན་པ་ཅན་ཞིག་དང་ཆུ་ལྷམ་གྱོང་བོ་ཡུ་རིང་ཞིག་གོན་ཡོད་པས། བལྟས་མ་ཐག་ཏུ་ལོ་མང་བོར་རི་མགོ་ནས་བསྡད་པའི་ལུག་རྫི་ཞིག་ལོས་ཡིན་སྙམ་པའི་ཚོར་བ་སྐྱེས། དཔོན་པོ་ཉི་བཟང་དང་ཀུན་སྐྱིད་གཉིས་ཀས་ཁོ་ངོས་མ་ཟིན་པར་ཕལ་ཆེར་མཇལ་བ་ཞིག་ཨེ་ཡིན་ནམ་སྙམ། ཡིན་ན་ཡང་གཉེར་བས་སྟོང་དཔོན་མཐོང་མ་ཐག་དཔོན་པོ་རྒྱུད་པར་འཐམས་ནས་ངུས་བྱུང་བས། ཚང་མས་ད་གཟོད་གཉེར་བ་ཡིན་པ་ཤེས། སྟོང་དཔོན་གྱིས་ཅི་ཡིན་ཆ་མ་འཚལ་བར་ཁྱོད་ལ་ཅི་བྱུང་ཞེས་དྲིས། གཉེར་བ་ནི་ཡར་ལངས་རྩིས་མི་བྱེད་ལ་སྟོང་དཔོན་གྱི་གདོང་ལ་ཡང་ལྟ་མི་ཕོད་པར། མ་ཚང་གིས་ཁོ་མགོ་སྐོར་བཏང་ཚུལ་དང་ཟླ་གསུམ་ལ་བཙོན་དུ་བཅུག་ཚུལ། ཆུང་མ་རིམས་ནད་ཀྱིས་ཚེ་ལས་འདས་ཚུལ་སོགས་མིག་ཆུའི་རྒྱུན་དང་འགྲོགས་ནས་བཤད་པར་མ་ཟད། ཡིད་ཧ་ཅང་སྐྱོ་བའི་ངང་། ཚང་མ་ང་ལན་པ་ཡིན། དཔོན་པོས་ང་ལ་ཉེས་ཆད་ཆོད་ཟེར་ནས་བྱིས་པ་ལྟར་ངུས། སྟོང་དཔོན་ཉི་བཟང་ཧ་ཅང་ཡ་མཚན་པར་གྱུར་ཏེ། འོ་ན་སྤྲུལ་སྐུ་ཆུང་ངུ་གང་དུ་ཡོད་ཅེས་དྲིས། གཉེར་བས་ངུ་མཚམས་མི་འཇོག་པར། སྐུ་ལོ་ནི། སྐུ་ལོ་ནི་མ་ཚང་གིས་བཀག་བྱུང་། ང་ལ་ཉེས་པ་ཡོད། ང་ནོར་སོང་ཟེར། བར་དེར་དཔོན་མོ་བྲམ་ཟེས་ཀྱང་གཉེར་བ་ཕྱིར་ཐོན་པ་ཐོས་ནས། སྦྲ་ནང་དུ་ཐོན་པ་དང་གཉེར་བའི་སྐད་ཆ་དེ་ཐོས་འཕྲལ་རང་དབང་མེད་པར་ངུས་བྱུང་། སྟོང་དཔོན་ཉི་བཟང་ནི་དང་ཐོག་ཐུགས་ཧ་ཅང་ཁྲོས་པར་གྱུར་མོད། གཉེར་བའི་ལུས་ཀྱི་གྱོན་གོས་དང་ངུ་བའི་རྣམ་འགྱུར། ཆུང་མ་ཚེ་ལས་འདས་པ་སོགས་བསམ་གྱིན་བསམ་གྱིན་ཁོང་ཁྲོ་ཅང་ཞི་བར་མ་ཟད། དངོས་གནས་དེ་འདྲ་ཡིན་ཚེ་ཁོ་ལ་ཡང་ཁག་མི་འདུག་སྙམ་སྟེ། མགོ་འཕྲེད་དུ་གཡུག་བཞིན་ལག་བརྡ་ཞིག་བསྟན་ཏེ། ད་ནས་བཟུང་ཁྱོད་ངའི་མཐོང་སར་མ་ཡོང་ཞེས་བཤད་པ་ན། གཉེར་བ་ཡང་ངུ་ཞོར་དུ་ཡར་ལངས། སྟོང་དཔོན་གྱིས་ཀུན་སྐྱིད་ལ། ཁོ་ལ་ཟས་གོས་རེ་བྱིན་ན་འགྲོ་རུ་ཆུག་གསུངས། གཉེར་བ་ཕར་སོང་ནས་ཅང་མ་འགོར་བར་གློ་བུར་བའི་འཕྲིན་པ་ཞིག་འབྱོར་བྱུང་། འཕྲིན་པ་དེ་ནི་མ་མོ་གོང་ཁ་ནས་ཡོང་བ་མ་ཡིན་པར་ལྕང་སྨད་ཀྱི་དགོན་པ་ནས་ཡོང་བའི་ནང་ཆེན་འཕྲིན་ལས་ཡིན་འདུག། ནང་ཆེན་འཕྲིན་ལས་ཐག་ཉེ་མ་རིང་དུ་རྟ་ལས་བབས་ཤིང་། སྟོང་དཔོན་གྱི་གམ་དུ་ཐོན་འཕྲལ་རང་དབང་མེད་པར་ངུས་བྱུང་། སྟོང་དཔོན་ཉི་བཟང་ཧང་སང་བར་གྱུར་ནས། དེ་རིང་ཡོང་ཡོང་ཚང་མ་ངུ་ཁ་ལུག་འགྲོ་བ་འདི་ཅི་ཡིན་ནམ་སྙམ་ནས་མྱུར་མོ། དོན་དག་ཅི་ཞིག་བྱུང་སོང་ཞེས་དྲིས། ནང་ཆེན་འཕྲིན་ལས་ངུ་ཞོར་དུ། མ་ཚང་གི་ཇག་དམག་སྐོར་ཞིག་ཡོང་ནས་ཨ་ལགས་ཚང་མ་ཀྲུའུ་ཞི་གདན་འདྲེན་ཞུ་བཞིན་འདུག་ཟེར་ནས་ཁྲིད་སོང་ཟེར། ནམ་ཞིག་ལ། སོང་ནས་བདུན་གཉིས་འགོར་སོང་། སྟོང་དཔོན་དེ་མུར་ཐུགས་ཁྲོས་ཏེ་ཡར་བཞེངས་བྱུང་། དཀོར་ཟན་ཁྱོད་ཚོ། དཀོར་ཟན་ཁྱོད་ཚོ། ཁྱེད་ཚོས་ཨ་ལགས་ཕེབས་སུ་མ་བཅུག་ན་མི་ཆོག་གམ། ཁྱོད་ཚོས་ད་བར་དུ་ཅི་ཞིག་བྱས་པ་ཡིན། གསུངས་ནས་ཁྲོ་རྩུབ་ངང་ཕར་འགྲོ་ཚུར་འོང་བྱས་ཏེ་སྡོད་མི་བཟོད་པར་གྱུར། ནང་ཆེན་འཕྲིན་ལས་ནི་མུ་མཐུད་དུ་ངུ་མི་ཕོད་པར། བསུ་རུ་ཡོང་མཁན་ནི་མཁས་པ་མ་ཎི་ཟེར་བ་དེ་རེད། ཇག་དམག་དག་ནི་མེ་མདའ་ཐོགས་མཁན་ཁོ་ན་ཡིན་ཡང་། བ་འདི་ཚོས་འཛིང་རེས་བྱེད་རྩིས་བྱས་མོད། ཨ་ལགས་ཀྱིས་བར་ཞུས་ཏེ། ཁོང་ལ་དོན་དག་ཅི་ཡང་འབྱུང་མི་སྲིད་པས་ཉིན་འགའི་རྗེས་སུ་ཕྱིར་ལོག་ངེས་གསུངས་ནས་ཕེབས་རྒྱུ་ཞལ་བཞེས་གནང་ནས་ཕེབས་སོང་། ཁོང་གིས་ད་དུང་བདུན་ཕྲག་གཉིས་ལ་ཁོང་ཕེབས་པ་སྟོང་དཔོན་ལ་གསང་རྒྱ་བྱ་དགོས་ཟེར་ནས་མིག་ཆུ་འབྱིན་པར་བྱེད། སྟོང་དཔོན་དེ་མུར་ཡར་ཕུག་ཏུ་བསྡད་ཅིང་ཁ་མི་གྲག་པར་ཡུན་རིང་ཙམ་ལ་བསྡད་རྗེས། ནང་ཆེན་འཕྲིན་ལས་ད་དུང་དེ་གར་ལངས་འདུག་པ་མཐོང་ནས་དབུགས་རིང་ཞིག་འཐེན་ཏེ། ད་ཁྱོད་ཕྱིར་སོང་ཆོག་ཅེས་བཤད། ཨ་ལགས་ཆོས་དབྱིངས་ཚང་མ་ཇག་གིས་ཁྲིད་སོང་བའི་སྐད་ཆ་དེ་འཁྱག་རླུང་ཇི་བཞིན་ཚོ་བའི་ནང་དུ་ཁྱབ་པ་དང་། དེ་འདྲའི་གཏམ་ངན་ཐོས་མ་ཐག་ཏུ་ཕོ་མོ་རྒན་གཞོན་ཐམས་ཅད་ཧང་སང་བར་གྱུར་ཅིང་། ལོ་གཞོན་ཚང་མ་དམག་ལ་ཆས་གྲབས་བྱས་བྱུང་བ་ན། སྟོང་དཔོན་ཉི་བཟང་གིས་བསམ་བློ་བཞག་བསམ་བཅུ་གཉིས་བཏང་རྗེས་ཤོག་དཔོན་དག་བསྡུས་ཏེ། ཁྱིམ་ཚང་རེ་ནས་དངུལ་སྒོར་རམ་རྟ་ནོར་སྟེར་ཐུབ་ཚོད་སྤྲད་བསྡུས་ཏེ་ཁོང་ཉིད་དངོས་སུ་ཁྲི་ཁར་སོང་སྟེ། ཨ་ལགས་ཚང་ཕྱིར་བསུས་ཡོང་རྒྱུ་ཐག་གཅོད་བྱས། ཕོ་གཞོན་12་ལྷག་སྟོང་དཔོན་གྱི་ཞབས་ཕྱི་འགྲོ་རྩིས་ཀྱི་ཁས་ལེན་བྱས་ཀྱང་། སྟོང་དཔོན་ཉི་བཟང་གིས་མི་དྲུག་གིས་ཆོག་གསུངས་ཏེ་ཞིང་རྣམས་བཀག། ཕྱིར་ཉིན་སྟོང་དཔོན་ཉི་བཟང་དང་ས་རུ་དྲུག་གིས་མཚོན་ཆ་ཐོགས་ཤིང་དངུལ་སྲང་6000་ཁྱེར་བ་དང་། རྟ་ནོར་དག་དེད་དེ་ལྕང་མེད་ཀྱི་ཚོང་ལམ་བརྒྱུད་ནས་ཁྲི་ཀའི་ཕྱོགས་སུ་ཆས། ཉིན་དེར་གནམ་ངོ་སྤྲིན་གྱིས་བསྒྲིབས་ཤིང་བྱང་རླུང་ཤུར་ཤུར་དུ་ལྡང་གིན་ཡོད། ཁོ་ཚོ་མི་བྲེལ་རྟ་བྲེལ་ངང་གསེར་ཚ་ཚོ་བའི་དགུན་སའི་སྨད་ཕྱོགས་ནས་ཤིང་བཟའ་ལ་མགོ་ཞེས་པའི་ལ་མགོར་སླེབས་སྐབས། མདུན་ཕྱོགས་ཀྱི་ཐག་མི་རིང་བའི་ས་ན་མི་ནག་རྟ་ནག་ཅན་ཞིག་རླུང་བཞིན་མྱུར་སྟབས་ཀྱིས་རྒྱུག་ཡོང་བ་མཐོང་། ཁོ་ཚོ་མུ་མཐུད་ནས་མདུན་དུ་སྐྱོད་སྐབས་གློ་བུར་དུ་མི་ཞིག་གིས་ལྟོས་དང་གན་ཚེ་ལོ་མ་རེད་དམ་ཟེར། ཚང་མས་རྟ་ཁ་བསྒགས་ནས་བལྟས་དུས་དངོས་གནས་ཚེ་ལོ་ཡིན་པ་ངོ་ཤེས། ཚེ་ལོ་ཁོ་ཚོའི་གམ་དུ་སླེབས་དུས་པང་དུ་ཨ་ལགས་ཆོས་དབྱིངས་ཚང་གི་གདུང་ཡོད་པ་མཐོང་འཕྲལ་ཚང་མ་ངུ་སྐད་དུ་རེ་པུས་ཚུགས་ཀྱིས་བསྡད་བྱུང་ལ། ས་རུ་གཉིས་ཀྱིས་ཚེ་ལོའི་པང་ནས་ཨ་ལགས་ཀྱི་གདུང་སར་བླངས་ཏེ། པང་ཁུག་ཅིག་ཏུ་བཞག་ནས་དབུ་གཟན་གྱིས་དཀྲིས་པ་ན། སྟོང་དཔོན་ཉི་བཟང་ནི་གདུང་ལ་འཐམས་ཏེ་བྱིས་པ་ལྟར་ངུས་བྱུང་། ས་རུ་ཚང་མ་ཡང་ཁོ་དང་ལྷན་དུ་ངུ་བ་ལས་ག་བཤད་འདི་བཤད་ཟེར་མཁན་གཅིག་ཀྱང་མ་བྱུང་། མཇུག་མཐར་ཚེ་ལོས་མིག་ཆུ་ཕྱིས་ཏེ་སྟོང་དཔོན་སྐྱོར་ནས་ཡང་ཡར་ལངས་དུ་བཅུག། ས་རུ་འགར་རྟ་སྒ་མ་ཞིག་ལ་ཨ་ལགས་ཀྱི་གདུང་བཀལ་དུ་བཅུག་རྗེས་རྟ་ནོར་དག་དེད་དེ་ཕྱིར་ལོག་པའི་ལམ་དུ་ཞུགས། ལམ་དུ་སྟོང་དཔོན་ཉི་བཟང་གིས་ཡུན་རིང་སྐད་ཆ་ཅི་ཡང་མི་གསུང་བར་སྤྱན་ཆབ་འདོན་བཞིན་ཤུགས་རིང་ནར་ནར་དུ་འབྱིན་ལ། མཇུག་མཐར་མིག་གིས་མདུན་ཐད་དུ་ཅེར་ནས། དོན་དག་ཇི་ལྟར་བྱུང་བ་ཨེ་ཤེས་ཟེར། ཚེ་ལོས་མེ་མདའ་རྒྱབ་ཏུ་འདེད་ཙམ་བྱས་ནས་ངག་འདར་བཞིན། ངས་ཀྱང་གླིང་ཚའི་བཙུན་པ་རྒན་པོ་ཞིག་གི་ཁ་ནས་ཐོས་པ་ཡིན། གྲྭ་རྒན་དེས་བཤད་པ་ལྟར་ན་ད་ཐེངས་མ་ཚང་གིས་ཨ་ལགས་ཚང་བོས་ཏེ་ཞི་དྲག་གཉིས་ཀའི་ཆ་ནས་ཨ་ལགས་གསེར་ཚ་ཚང་གི་ཡང་སྤྲུལ་ཁོ་ཚོས་བཙལ་བ་ཞིག་ཡོད་པ་དེ་ཁས་ལེན་དུ་བཅུག་ཅིང་། ཨ་ལགས་གཏན་ནས་མ་འཐད་པས་ཁོ་ཚོ་ཡང་ཐབས་ཟད་དེ་ཨ་ལགས་ཚང་ཕྱིར་བཏང་བ་རེད། ཡིན་ན་ཡང་ལམ་དུ་མ་ཚང་གི་དམག་ཇག་པར་བརྫུས་ཏེ་ཨ་ལགས་ཚང་གདུག་རྩུབ་ཀྱིས་བཀྲོངས་པ་རེད་ཟེར། ཞེས་བཤད་པས། སྟོང་དཔོན་གྱིས་གཞི་ནས་གཉེར་བའི་ཅི་བྱེད་ཐམས་ཅད་བདེན་པར་མ་ཟད་ཨ་ལགས་ཚང་ཡང་སྤྲུལ་སྐུ་ཆུང་བའི་དོན་དུ་གཤེགས་པ་རྟོགས་ཤིང་། ཐུགས་ཧ་ཅང་འཁྲུགས་པར་གྱུར་ཏེ་སྤྱན་ཆབ་ཁྲོམ་ཁྲོམ་དུ་བབས། ཁོ་ཚོ་ཕྱིར་བདེ་འབུམ་ཉག་གར་སླེབས་པ་ན་ཚེ་ལོས་སྐྱེལ་མཚམས་བཞག་སྟེ་ཁོ་ལ་ད་དུང་བྱ་བ་ཞིག་ཡོད་ཟེར་ནས་འབྲལ་མི་ཕོད་པའི་ངང་ཁ་གྱེས་ཏེ་ཕྱིར་བུད་སོང་། སྟོང་དཔོན་འཁོར་དང་བཅས་པས་ཨ་ལགས་ཀྱི་གདུང་ཐད་ཀར་དགོན་པའི་ནང་དུ་དྲངས་པས། གྲྭ་བ་མང་བོ་ངུ་དར་ལོང་བས་གྱུར། ཕྱི་དྲོ་དེར་ལྕང་སྟོད་དུ་ཡོད་པའི་ཤོག་ཁ་སོ་སོ་བརྡ་འབྱོར་བས། རུ་སྡེའི་ཁོངས་མི་དག་གིས་སེམས་པ་མྱ་ངན་དྲག་པོས་ནོན་པར་གྱུར་ཅིང་། ཕྱིར་ཉིན་སྔ་སའི་ལྕང་ཚ་ཤོག་ཁ་12་ཀྱིས་ཁྱིམ་མི་རེ་རེ་ནས་མར་དང་རྩམ་པ། ཞོ་དང་འོ་མ། ཤ་དང་གོ་རེ། གུར་དང་སྐབས་ཆ་སོགས་མཆོད་པའི་རྫས་དང་བཟའ་བའི་བྲོ་ཁྱེར་ཏེ་ལྕང་ཚ་དགོན་པའི་འདབས་སུ་སྒར་བཏབ་ཅིང་། སེར་སྐྱ་མང་བས་ཨ་ལགས་ཚང་གི་སྐུ་གདུང་སྦྱིན་སྲེག་བྱས་ཤིང་། ཉིན་ཞག་49འི་རིང་ལ་བསྔོ་སྨོན་དགོངས་རྫོགས་ཀྱི་ཆོ་ག་རྒྱ་ཆེན་པོ་སྤེལ། ཏག་ཏག་ལ་ལྕང་ཚ་ཚོ་བ་ནས་ཨ་ལགས་ཆོས་དབྱིངས་ཚང་ལ་དགོངས་རྫོགས་ཀྱི་ཆོ་ག་བསྒྲུབས་ནས་འགྲུབ་མ་ཐག་པའི་སྐབས་དེར། གསེར་ཚ་ཚོ་བའི་ཕྱོགས་ཀྱི་གནས་ཚུལ་ཡང་ཐོན་བྱུང་། བླ་མའི་ཡང་སྤྲུལ་ས་ཕྱོགས་གཞན་ནས་འཁྲུངས་ཚེ། སྐུ་བདག་གི་ཚོ་བས་རྟ་ནོར་ལུག་གསུམ་གཙོ་བྱས་པའི་འབུལ་ཚན་དུ་མ་བྱིན་ནས་སྐུ་བསླུ་དགོས་པར་མ་ཟད། ཕེབས་བསུའི་སྟོན་མོ་ཡང་རྒྱ་ཆེར་བཤམས་དགོས་པར་བརྟེན། མ་ཚང་གིས་ཨ་ལགས་གསེར་ཚང་གི་ཡང་སྤྲུལ་ཁོ་ཚོས་རྙེད་པ་ཡིན་ཟེར་ནས་སྤྲུལ་སྐུ་བསླུ་བསམ་ན་དངུལ་སྲང་10000འི་བསླུ་ཡོན་སྤྲོད་དང་། གདན་འདྲེན་བྱེད་ཆོག་པར་བཤད་པས་སྟོང་དཔོན་ལྷ་བཟང་ནི་སེམས་ཁྲལ་གྱི་མལ་སར་ལྷུང་སོང་ལ། མནའ་མ་འབའ་ལོ་མས་དངུལ་སྒོར་དེ་འདྲ་མང་བོ་ཞིག་གནམ་ནས་ངང་གིས་བབས་ན་མ་གཏོགས་ས་ནས་བསྡུ་རྒྱུ་ག་ལ་ཡོད། སྐུ་ལོ་རང་ཉིད་ནར་སོན་ནས་ཡོང་ན་རང་དགོན་རང་བདག་བྱེད་ངེས་ཞེས་བཤད་ཅིང་། དཔོན་ཕྲུག་བ་འདིའི་གཤམ་གྱིས་བླ་མའི་ཡང་སྤྲུལ་བསླུ་མ་ཐུབ་ན་ཚོ་བ་གཞན་གྱིས་བལྟས་ཚེ་འཕྱ་སྨོད་བྱེད་ངེས་ཟེར་ནས་མ་ཉན་པར། རྒྱུ་ཡོད་མེད་ཚང་མར་དངུལ་སྒོར་གྱི་ཁྲལ་བཞག་སྟེ། རྒྱུ་ཡོད་པའི་ཁྱིམ་ཚང་རེས་དངུལ་སྒོར་100་རེ་དང་། རྒྱུ་མེད་ཁྱིམ་ཚང་རེས་དངུལ་སྒོར་50་རེ་ཉིན་བདུན་རིང་ལ་འཛོམས་ནས་ཁྱེར་ཡོང་དགོས་ལ། ཁྱིམ་ཚང་གང་གིས་དུས་བཅད་ལྟར་དངུལ་སྒོར་མ་སྤྲད་ཚེ། ཚོ་གྲལ་ནས་ཕུད་རྒྱུ་ཡིན་ཅེས་བཀའ་ཕབ་པས། རྒྱུ་ཡོད་དག་གིས་སྒོ་ཁ་སྟོང་བར་གྱུར་ཏེ་དུས་ལྟར་དངུལ་སྒོར་འཕྲོད་སོང་བས་ཚོ་གྲལ་ནས་འབུད་མ་དགོས་ཀྱང་། དབུལ་བོ་དག་ལ་མཚོན་ན་དངུལ་སྒོར་50་ཟེར་ན་ཉིན་མོའི་སྐར་མ་ལྟ་བུར་ཡིན་ཕྱིར། སྡེ་གྲལ་ནས་མ་ཕུད་པའི་སྔོན་ལ་རྨ་ཆུའི་ཕར་ཚུར་གྱི་གཉེན་ཚན་ཡོད་པའི་ཚོ་བ་དག་ཏུ་རུ་བུད་སོང་བས། གསེར་ཚ་ཚོ་བས་ལྕང་ཚ་ཚོ་བར་ས་རྩོད་བྱེད་རྒྱུ་ཕར་ཞོག་དེ་ལས་ལྡོག་སྟེ་ནང་ཁུལ་ནས་ཁ་འཐོར་དགུ་འཐོར་དུ་འགྱུར་སོང་ཟེར། ཡིན་ན་ཡང་སྐད་ཆ་དེས་སྟོང་དཔོན་ཉི་བཟང་ལ་སེམས་གསོ་ཅི་ཡང་ཐོབ་མ་ཐུབ། གསེར་ཚ་ཚོ་བ་སྟོང་བར་འགྱུར་ཀྱང་ངའི་བླ་མ་ཉི་མ་འདྲ་བོ་ནུབ་པ་མི་ཐུབ་རག་གསུངས་ནས་མིག་མཐའ་ནས་སྤྱན་ཆབ་ཤ་ར་ར་བཞུར་ཡོང་། སྟོང་དཔོན་ཉི་བཟང་ནི་དངོས་གནས་ཉིན་དེ་དག་གི་རིང་ལ་དབུ་ཡི་སྐྲ་དཀར་དང་གདོང་གི་གཉེར་མ་ཇེ་མང་དུ་འགྱུར་ཏེ་རྒས་སོང་བའི་སྣང་བ་སྟེར། དགོན་པ་ནས་བསྡད་པའི་རིང་ལ་ཁོང་ཉིད་ཉིན་གཅིག་གི་དུས་ཚོད་མང་ཆེ་བར་ཨ་ལགས་ཀྱི་གཟིམ་ཤག་ནང་དུ་གཅིག་པུར་བསྡད་པས་མཐའ་འཁོར་གྱི་མི་རྣམས་ཀྱི་སྣང་ངོར་ཁོ་ཧ་ཅང་ཁེར་རྐྱང་དུ་བསྡད་ཡོད་པའི་ཚོར་བ་ཞིག་བྱིན་ཡོང་། དོན་ངོ་མར་ཡང་ཁོང་ཉིད་ལ་ད་ལྟ་ཁེར་རྐྱང་གི་གདུང་བས་གཟིར་གྱིན་ཡོད་དེ། ཁོང་དེ་ལྟར་གཅིག་པུར་བཞུགས་དུས་རང་དབང་མེད་པར་ཁོ་ལ་སྙིང་ཉེ་བའི་མི་དག་འདི་ལྟར་སོང་ཚར་བའི་སྣང་བ་སྐྱེས། བུ་གཡུ་རྩེ་འདས་སོང་། ཨ་ལགས་ཚང་ཡང་འདི་ལྟར་གཤེགས་སོང་། སྔོན་ཆད་ཡིན་ན་གཉེར་བ་ནི་དཔོན་ཚང་ལ་ཤ་ཚ་ཞིང་རང་ཉིད་ཀྱི་བློ་གཏད་ཆོག་པའི་མི་ཞིག་ཡིན་བསམ་པ་དང་། དཔོན་ཕྲུག་གཡུ་རྩེ་དང་ཚེ་ལོ་གཉིས་ཀ་ནི་བྱིས་པའི་ཞབས་ཕྱི་ལ་མགོ་འཁོར་འདུག་སྙམ་ནས་ངོ་ལ་དཀར་སྟོན་མ་མྱོང་བའི་ཁར། ལན་རེ་གཉེར་བས་ཚེ་ལོ་གཤེ་གཤེ་གཏོང་བའི་སྐབས་དག་ཏུ་ཡང་རང་ཉིད་ཀྱིས་གཉེར་བའི་རྒྱབ་རྩ་མནན་པ་ཡིན་མོད། དོན་གལ་ལ་འཕྲད་པའི་དུས་སུ་གཉེར་བ་ནི་གར་སོང་ཆ་མེད་དུ་འགྱུར་བ་དང་། ཚེ་ལོས་དེ་ལས་ལྡོག་སྟེ་ཁོང་གི་ལག་པ་ཁེན་ས་དང་སེམས་ཀྱིས་དཀའ་བ་བྱས་ཏེ་འགག་འཕྲང་རེ་རེ་བརྒལ་བར་མ་ཟད། སྲོག་དམར་པོ་འབེན་ན་བཞག་སྟེ་མ་ཚང་ལ་ངོ་ཡ་བྱེད་པ་སོགས་སེམས་ལ་ཤར་བའི་མོད་ལ། ཚེ་ལོ་དྲན་ཞིང་ལན་རེ་ཁོ་མྱུར་མོར་ཕྱིར་ཨེ་ཡོང་ལ་རེ་སྒུག་ཀྱང་བྱེད། ཨ་ལགས་ཚང་ལ་རྗེས་འཇུག་ལེགས་པར་བྱས་ཏེ། མཇུག་རྫོགས་པའི་ཉིན་དེར་རིན་ཆེན་ཡང་དགོན་པར་ཐོན་ཏེ། སྟོང་དཔོན་ལ་དཔོན་མོའི་ཕུང་པོ་བདེ་འཚམས་ཡོང་གིན་མེད་པའི་སྐད་བཏང་འདུག་པས། སྟོང་དཔོན་ཉི་བཟང་གིས་ཕྱོགས་ཁ་སོ་སོའི་མི་ཚོགས་བྲོས་དུ་འཇུག་རྗེས། ནང་ཆེན་འཕྲིན་ལས་མདུན་དུ་བོས་ཏེ། རེ་ཞིག་ལ་དགོན་པའི་བདག་དམ་ཐད་ཁྱོད་ཀྱིས་འགན་འཁུར་བྱེད་དང་། ཅང་མི་འགོར་བར་རུ་བ་ཚང་མ་ཡང་སྟོན་སར་སྤོ་ངེས་ཡིན་པས། དེ་དུས་ཡང་བསྐྱར་བཀོད་སྒྲིག་བྱེད་ཅེས་གསུངས་ནས། ཁོང་ནི་རིན་ཆེན་དང་ལྷན་དུ་རྐྱང་སྟོད་དུ་ཆས། ཞེས་དགུ་གི་ལེའུ་23པ་རྫོགས་སོ།